བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་ཤག་སྐབས་14པ་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་གི་ཐོག་ནས་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཆེད་ལྟ་གྲུབ་གསུམ་གཙོ་བོ་བཟུང་བའི་ཐོག་ནས་ཨ་ནི་ལས་ཡུན་ལོ་ལྔའི་ནང་ལ་ཡང་འཆར་སྣང་ཁག་ལྔ་འདུ་འདོན་གནང་ཡོད་རེད། དེའི་ནང་ནས་གཅིག་དེ་ཨ་ནི་རྒྱ་གར་ནང་ཡོད་པའི་གི་གཞིས་ཆགས་རེ་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེ་ཕན་ཚུན་མགོ་འབྲེལ་གྱི་ལམ་ནས་ཨ་ནི་གཅིག་ཕན་གཅིག་གྲོགས་དང་ཨ་ནི་མཐུན་ལམ་དམ་ཟབ་གནང་རྒྱུ་མ་ཟད། གཞིས་ཆགས་ཁག་སྲ་བརྟན་ཡོང་ཡ་དེ་ཨ་ནི་འཆར་སྣང་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་འཆར་སྣང་འདི་ལ་ཡ་དངོས་སུ་ལག་ལེན་འཁེལ་བའི་ཐོག་ནས་ཐོག་མ་2014ལོ་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་གཉིས་ལ་ཡ་འདུག་སེ་རོགས་རམ་གནང་ཡ་འདུག་སེ་ཐག་གཅོད་བྱུང་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་དངོས་སུ་ལག་ལེན་འདུག་སེ་འཁེལ་བསྡད་ཡོད་རེད། ཉེ་ཆར་ཨ་ནི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ར་ཝང་ལ་བོད་མི་གཞིས་ཆགས་ལ་ཡ་ཨ་ནི་སྤུ་སིང་གཞིས་ཆགས་བསྒྲིགས་བྱས་ཨ་ནི་འདུག་སེ་རོགས་རམ་གནང་ཡ་གི་ད་ལྟ་གཏན་འཁེལ་བྱུང་བ་མ་ཟད། ཨ་ནི་ད་མི་རིང་བ་ཨ་ནི་འདི་ལས་གཞི་འདི་དངོས་སུ་ཨ་ནི་འདུག་སེ་ལག་ལེན་འཁེལ་གནང་ཡིན་པ་རེད། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཐུབ་བསྟན་འཕེལ་རྒྱས་ལགས་དང་། ད་ག་ནང་བཞིན་གྱི་དྲུང་ཆེ་ལྷག་པ་ཚེ་རིང་ལགས་གཉིས་དང་མཉམ་དུ་ཨ་ནི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ར་ཝང་ལ་བོད་མི་གཞིས་ཆགས་ལ་ཡ་ཨ་ནི་ཅིག་སྤུ་སིང་གཞིས་ཆགས་སྒྲིག་ཡས་ཀྱི་ཐག་གཅོད་བྱུང་ཡས་ཀྱི་བརྒྱུད་རིམ་འདི་ག་འདྲ་ཡིན་མེད་དང་། ད་ག་ནང་བཞིན་གྱི་ཨ་ནི་ར་ཝང་ལ་བོད་མི་གཞིས་ཆགས་ལ་ཡ་ཨ་ནི་ལས་གཞི་གང་དང་གང་གི་ཐོག་ལ་ཡ་ཨ་ནི་རམ་འདེགས་ཞུས་གནང་ཡ་ཡིན་མེད། ཨ་ནི་དུས་ཡུན་ག་ཚོད་ཞིག་རིང་ག་ལ་ཡ་ཨ་ནི་འདུག་སེ་རོགས་རམ་ཞུས་གནང་ཡ་ཡིན་མེད་འདི་ཚོའི་ཐོག་ལ་དེ་རིང་ང་ཚོ་འདུག་སེ་བྱས་ཨ་ནི་བཀའ་མོལ་ཞུས་གནང་ཡ་ཡིན། ཨ་ནི་རྣམ་པ་གཉིས་ཀ་ལ་ཡ་ཐོག་མ་ཨ་ནི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ལ་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི་དྲི་བ་དང་པོ་དེ་ད་ཚོགས་གཙོ་ཐུབ་བསྟན་འཕེལ་རྒྱས་ལགས་ལ་ཆགས་ཀྱི་འདུག་ད་རྩ་བའི་ད་ཚང་མས་མཁྱེན་གྱི་ཡོད་རེད། ད་2013ལོ་ལ་ཡ་སྤྱི་ཟླ་8པའི་ནང་ལ་ཡ་ད་ང་ཚོ་ནང་སྲིད་ཀྱི་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ལ་ད་ཐོག་མ་ཅིག་ད་ལྟ་སྤུ་སིང་གཞིས་ཆགས་ཀྱི་ལས་གཞི་འདི་དང་འབྲེལ་བའི་སྐོར་ལ་ཡ་ངོ་སྤྲོད་གནང་བའི་སྐབས་སུ་ལ་ཡ་ད་ལྟ་ཨི་ཊ་ལི་རེད། སྦེལ་ཇམ་རེད། ཧྥ་རན་སི་འདི་ཚོ་ནང་ལ་ཡ་ཅིག་ལས་གཞི་འདི་ངོ་སྤྲོད་གནང་བའི་སྐབས་སུ་ཐོག་མ་ཨ་ནི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་འདི་ལས་གཞི་འདི་ལ་ཡ་མཐུན་འགྱུར་རོགས་རམ་གནང་གི་ཡིན་ཞེས་བྱས་འདུག་སེ་ཞལ་བཞེས་གནང་འདུག་ཨ་ནི་ད་ལྟ་བར་དུ་ད་ཅིག་དུས་ཡུན་གང་འཚམ་ཞིག་འགོར་གནང་ཡ་འདི་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ཅིག་འདི་ལ་ཡ་དཀའ་ངལ་འདི་འདྲ་གི་དམིགས་བསལ་ག་རེ་ག་རེ་འཕྲད་ཡོད་ན། འདི་ཅིག་ལག་ལེན་དངོས་སུ་འཁེལ་ལ་ཡ་དུས་ཚོད་འགོར་ཡ་འདི་རྒྱུ་མཚན་དུ་མ་སོང་ན་གནད་འགག་ག་རེ་ཐུག་བསྡད་ཡོད་རེད། འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་འདི་2013གྱི་སྤྱི་ཟླ་8པའི་ནང་ལ་ཨ་ནི་ནང་སྲིད་བཀའ་བློན་རྒྱ་སྒྲོལ་མ་ལགས་ཕ་གིར་ཆིབས་བསྒྱུར་གནང་ནས་ཨ་ནི་ད་ལྟ་བཀའ་ཤག་གི་ལྟ་གྲུབ་གསུམ་གྱི་གཞིར་བཟུང་ཐོག་ནས་ང་ཚོས་གཞིས་ཆགས་དང་བོད་རིགས་སྤྱི་མཐུན་ཚོགས་པ་གི་མཉམ་དུ་སྡོད་སུ་ཕྱིན་སྤུ་སིང་སྒྲུབ་ཡ་ཐོག་ལ་ལས་གཞི་ཐོག་ལ་ཆེད་ཕེབས་གནང་བ་རེད། དེའི་སྐབས་ལ་ཡ་སྦེལ་ཇམ་ས་གནས་ལ་ཕེབས་པའི་སྐབས་ལ་ཡ་ད་སྦེལ་ཇམ་བོད་རིགས་ཚོགས་པའི་གི་ཨ་ནི་རྒྱུན་ལས་གཅིག་གྱུར་ཡོད་རེད། ཨ་ནི་དེ་དང་ཨ་ནི་ས་གནས་སྐུ་ཚབ་དོན་གཅོད་དང་ཨ་ནི་དྲུང་ཆེན། ཨ་ནི་དེ་ག་ང་ཚོའི་ས་གནས་ཁག་གི་ད་ལྟ་ཚོགས་པ་ཁག་ཁ་ཤས་དེ་གའི་རྒྱུན་ལས་འཐུས་མི་ཚང་མ་མཉམ་དུ་བཞུགས་མོལ་གྱི་ཚོགས་འདུའི་ཐོག་ལ་དེ་བཀའ་མོལ་ཞུས་གནང་བ་རེད། ད་ག་ནང་བཞིན་དེའི་ཞོར་ལ་ཡང་ང་ཚོ་དེ་མང་ཚོགས་ལ་འདི་གསལ་བཤད་ཅིག་ཞུ་ཡོད་པ་རེད། འདིའི་སྐབས་ལ་ཡང་ང་ཚོ་ད་འདི་ཉིན་མོ་རང་ད་ང་ཚོ་ངོས་ནས་ངོས་འཛིན་ཞུ་ཐུབ་ཡ་ཅིག་ཐག་ཆོད་ཟེར་གི་བྱུང་ཡོད་མ་རེད། ཡིན་ན་ང་ཚོ་འདི་གལ་ཆེན་པོ་ཞིག་ཞེ་པོ་ཅིག་ཨ་ནི་ང་ཚོ་གནང་ཐུབ་གི་མ་རེད། ད་དེ་འདྲའི་ཁོ་བསམ་བློ་འཁོར་མ་སོང་། གང་ཡིན་ཟེར་ན་ད་བཀའ་ཤག་སྐབས་14པའི་གི་ལྟ་གྲུབ་གལ་ཆེ་ཤོས་གསུམ་གྱི་ནང་ནས་གཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་ཨ་ནི་གཅིག་གིས་གཅིག་ལ་ཡ་ག་རེ་ཟ་ངོ་ཤེས་པ་ཆགས་ཡ་དང་ཨ་ནི་དེ་བརྡ་སྤྲོད་བྱེད་ཡ་དང་ཨ་ནི་གཅིག་དེ་མང་པོ་ཅིག་ཆགས་ཡོང་དུས་གལ་ཆེན་པོ་ཅིག་བརྩི་བ་རེད། ཡིན་ན་ད་དེའི་འགྲོ་ལུགས་འགྲོ་སྟངས་དེ་ག་འདྲ་བྱེད་དགོས་ཡོད་མེད་དེ་ང་ཚོ་གཞིས་ལ་ཨ་ནི་གོ་བསྡུར་ཞུ་ཡ་ཞིག་ཐག་ཆོད་པ་རེད། དེའི་རྗེས་ལ་ཨ་ནི་ང་ཚོས་འབུ་སུ་སྐུ་ཚབ་དོན་གཅོད་དང་ཨ་ནི་སྦེལ་ཇམ་བོད་རིགས་ཚོགས་ཀྱི་བློ་མཐུན་པ་རེད། རྒྱུན་ལས་ཚང་མ་གི་ཐོག་ནས་གོ་བསྡུར་ཡང་བཅོས་མིན་གྱི་ཐོག་ནས་ང་ཚོས་གཞིས་ཆགས་ཁག་10གི་ནང་ནས་གཞིས་ཆགས་ཁག་གཉིས། ད་ང་ཚོའི་ས་གནས་མི་འབོར་ལ་དཔག་པའི་རེད་བ། ལགས་རེད་ལགས་རེད། འདུག་སེ་གཞིས་ཆགས་ཁག་གཉིས་ཡིན་ནི་ཐག་ཆོད་པ་རེད། ད་གང་ཞེ་ན་རོང་ལ་གཞིས་ཆགས་གཅིག་མོན་པ་གཞིས་ཆགས་གཅིག་དེ་གཉིས་དེ། འདི་གཉིས་དེ་ནང་ནས་གཅིག་ད་གདམ་དགོས་ཡོད་རེད་བ། ལགས་རེད། དེ་གཅིག་དེ་ད་ང་ཚོ་ག་འདྲ་ཅིག་གདམ་དགོས་འདུག་ཟེར་དུས་ཨ་ནི་ཡང་ས་གནས་མང་ཚོགས་ལ་སྟོན་དགོས་ཀྱི་རེད། དེ་ཡིན་དུས་ས་གནས་ཁག་ལྔ་ལ་ང་ཚོ་བཅར་བ་རེད། ས་གནས་ཁག་ལྔ་ལ་བཅར་ནས་ད་ཚོགས་འདུའི་བོད་རིགས་ཚོགས་ས་གནས་ཁག་ལྔ་གི་ནང་རྒྱུན་ལས་ཚང་ཕེབས་ནས་ནི་ད་རང་ལ་གི་ད་ལྟ་ངོ་སྤྲོད་བྱས་པ་རེད་བ། ས་གནས་ལ་མི་འབོར་ག་ཚོད་ཡོད་མེད་ས་ཆ་རེད། ཨ་ནི་ཁོ་རང་གི་ངོ་སྤྲོད་བྱས་པའི་ནང་གསེས་གནང་ཡོད་རེད། དེ་གས་དེ་མར་སྙན་སེང་ཞུས་ནས་ཨ་ནི་མང་ཚོགས་ཀྱི་ཐོག་ནས་སྤྱི་མོས་དང་མང་མོས་བྱས་ཡོད་རེད་བ། ས་གནས་ཁག་ཚང་མ་ནས་ང་ཚོ་འདི་གཞིས་ཆགས་ཁག་གཉིས་དེ་སྤྱི་མོས་དང་མང་མོས་བྱས་མཐའ་མ་དེ་རང་ལ་བརྒྱ་ཆ་མང་ཤོས་ཐོབ་རེད། ཨ་ནི་རང་ལ་བརྒྱ་ཆ་མང་ཤོས་དེ་ཐོབ་ཚར་བའི་གཞུག་གུ་ལ་ཡ་ད་ཨ་ནི་བོད་ནས་ང་ཚོ་འདི་ས་གནས་ལ་ཅིག་བཅར་ཡག་གི་འདུག་ཟེར་བཀའ་མོལ་བྱུང་བ་རེད། ད་བཅར་ཡག་གི་ལ་དུས་ཚོད་ཏོག་ཙམ་འགོར་ཡོད་རེད། དེ་ཡང་གཞན་པ་གང་མ་རེད། ད་ང་ཚོ་ཕ་གི་རྒྱུན་ལས་མི་11ཡོད་རེད་བ། རྒྱུན་ལས་མི་11དེ་གས་ཀ་སོ་སོ་སྒེར་གྱི་ལས་ཀ་ཅིག་བྱེད་དགོས་རེད། སྤྱི་པའི་ལས་ཀ་ཅིག་བྱེད་དགོས་རེད། ཡང་ང་ཚོ་ལས་ཀ་དེ་ཕ་གི་ལ་ གཞུང་གི་ལས་ཀ་འདི་ལོ་གཅིག་གི་ནང་ཟླ་བ་གཅིག་མ་གཏོགས་གུང་སེང་ཡོད་མ་རེད་བ། དེ་འདྲ་ཡིན་ཙང་འདི་གི་ཆ་མ་འཕྲོད་པ་བྱས་ནས་ཡང་མང་པོ་ཅིག་ག་ཨ་ནི་ཡང་ནང་སྲིད་ད་ལྟ་འདི་ནས་ལ་ང་ཚོ་ཕ་གི་བཅར་བའི་སྐབས་ལ་འདི་ནས་ཡང་ཕ་གི་གྲོང་ཁྱེར་དང་ཕ་གི་ས་གནས་བཅར་ཡ་དང་ཡང་ཅིག་འཆར་གཞི་ཅིག་སྒྲུབ་དགོས་རེད་བ། དེ་གི་དེ་ཐུབ་མ་ཐུབ་པ་བྱས་ནས་ང་ཚོ་སྤྱི་ཟླ་དང་པོ། 2014་གི་སྤྱི་ཟླ་དང་པོ་ལ་ཅིག་བཅར་ཡ་ཞུས་པ་དེ་ང་ཚོ་བཅར་མ་ཐུབ་པ་ཞིག་རེད། ཨ་ནི་ཡང་ཕ་གི་ལ་ང་ཚོ་མཆོད་འབུལ་སྨོན་ལམ་དང་འབྲེལ་བའི་ལས་འགུལ་དང་ཅིག་མང་པོ་ཅིག་ཆགས་ཡོང་དུས་དེ་གའི་དེ་གཟའ་སྤེན་པ་ཉི་མ་དང་བསྟུན་དགོས་ཀྱི་རེད། ཨ་ནི་བོད་རིགས་ཚོ་གི་རྒྱུན་ལས་དེ་ཟླ་བ་རེ་རེ་ལ་ཚོགས་འདུ་རེ་ཚོགས་སྡོད་དགོས་རེད། ཁོ་ཆད་མེད་འགྲོ་བཞིན་སོ་ཚོགས་དགོས་ཀྱི་རེད། དེ་འདྲའི་བྱས་ཡོང་དུས་ཡང་དུས་ཚོད་མང་པོ་ཅིག་ཆགས་ནས་དེ་ཏོག་ཙམ་འགྱངས་འདྲ་བོ་ཞིག་ཆགས་སོང་རེད། འདུག་ཅི་རེད་ཆགས་ཡ་དེ། ཨ་ནི་དེའི་གཞུག་གུ་ལ་ཡང་ཨ་ནི་2014་གི་སྤྱི་ཟླ་དགུ་པ་འདུག་བྱས་ནས་ཨ་ནི་ང་དེ་བཅར་བ་རེད། ང་དེ་ལ་བཅར་ཤར་རྒྱག་དེ་ནས་རོང་ལ་བཅར། རོང་ལ་བཅར་བའི་སྐབས་ལ་ཡང་རོང་ལ་གཞིས་ཆགས་དེ་སྤྱིར་བཏང་ད་བོད་ཀྱི་ས་མཚམས་འདྲ་པོ་བྱས་ས་མཐོན་པོ་བྱས་ཁོ་ཡི་ཁོ་རང་ཨ་ནི་རི་ཏག་ཏག་བྱས། ཨ་ནི་དེའི་ནང་ལ་གཞིས་ཆགས་སྤྱིར་བཏང་གཞིས་ཆགས་སྐྱོ་བོ་ཞེ་དྲག་རེད་ཤག་དཔེ་སྐྱོ་བོ་རེད་ཤག་ཨ་ནི་དེའི་ནང་ལ་གཙོ་བོ་གཅིག་དཀའ་ངལ་ཆེ་ཤོས་ད་རྐང་ལམ། ཨ་ནི་གློག་ཨ་ནི་ཆུ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོའི་ག་རེ་ཟ་དགོན་པ་ཅིག་འདུག་བ། དགོན་པ་དེ་གི་ཐབ་ཚང་འདི་ཁྱོན་ནས་མི་འདུག་དེ་འདྲའི་དཀའ་ངལ་ཆེ། ད་ང་དང་པོ་ཕ་གིར་སླེབས་དུས་ཉི་མ་དང་པོ་དེ་ལ་ང་ཚོ་རྒྱ་ཤོག་བདུན་འདུག་རྒྱ་ཤོག་བདུན་དེ་རེ་རེ་བཞིན་དུ་ཨ་ནི་སྐོར་ར་བརྒྱབ་ནས་གནས་སྟངས་ཆ་ཚང་ཅིག་ལྟ་བ་རེད། དེ་ཉིན་གཉིས་པ་དེ་ལ་ཨ་ནི་ང་ཚོས་དེ་གི་ས་གནས་ཀྱི་ལས་བྱེད་ཡོངས་རྫོགས་དང་མཉམ་དུ་ཚོགས་འདུ་ཚོགས་ནས་ཨ་ནི་གོ་བསྡུར་ཞུས། ད་ཁོང་རྣམ་པ་ཚོ་གི་ཨ་ནི་དགོངས་ཚུལ་དེ་ཚུར་ཐོ་བྱས་པ་རེད་བ། ད་ངས་དེ་ཆ་ཚང་། ཨ་ནི་ཉིན་གསུམ་པ་དེ་ང་ཚོ་ཐོན་པ་རེད། དེ་བྱས་དུས་ང་དེ་ཚོའི་ཐད་ནས་ལྡི་ལི་བྱས་ནས་ནང་སྲིད་བཅར་བ་རེད་བ། ནང་སྲིད་བཅར་ནས་ཨ་ནི་སྙན་ཐོ་དོན་ཚན་14་ཡོད་རེད། ད་དཀའ་ངལ་གྱི་དོན་ཚན་14། དེ་ང་ཚོ་ནང་སྲིད་ལ་ཡང་ངས་སྙན་སེང་ཞུས་ནས་ཁོ་ཚོ་ཞུས་པའི་སྐབས་ལ་ད་ང་ཚོ་ཐག་ཆོད་འདྲ་བོ་ཅིག་ག་རེ་བྱུང་མ་ཟེར་ན། ཡང་དེ་སྐབས་ལ་ནང་སྲིད་དྲུང་ཆེ་དང་དྲུང་འཕར་གཉིས་ཐུག་པ་ཡིན། དེ་དུས་ང་ཚོས་འདི་ཆགས་བསྡད་འདུག་ཡང་དེའི་ནང་ལ་དཀའ་ངལ་རིགས་ཁ་ཤས་ཅིག་ནང་སྲིད་ཀྱི་རྩིས་ཁང་ནང་ལ་ཡོད་བསྡད་ཡ་ཅིག་ཡོད་རེད་བ། དེ་འདྲའི་རིགས་ཡོད་པའི་བཟོ་འདྲ་བ་ཅིག་དང་ཡང་སློབ་གྲྭ་སྤུས་ཀྱི་དེ་འདྲའི་གི་ཐོག་ལ་ཡང་ང་ཚོས་ཅིག་རོགས་རམ་ཞུ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སྐོར་ལ་ཅིག་བསམ་བློ་གཏོང་དུས་ཡང་ཅིག་ཤེས་རིག་དང་འབྲེལ་བ་ཆགས་བསྡད་ཅིག་ཡོད་རེད་བ། དེ་འདྲ་བྱས་ད་ང་ཚོ་འདི་ཅིག་སྣང་སྟོང་འདྲ་བ་ཅིག་ཡོད་རེད་བ། ད་ང་ཚོའི་ངོས་ནས་འཆར་གཞི་ག་རེ་ཡོད་ཟེར་ན། ད་ཕ་གི་ལ་ང་ཚོས་ཅིག་རོགས་རམ་ཅིག་རག་པ་ཡིན་ན། དེ་དཔལ་འབྱོར་དེ་འགྲོ་སྟངས་དེ་ནང་སྲིད་བརྒྱུད་བྱས་ནས་ཅིག་འགྲོ་དགོས་ཞིག་ཆགས་ཀྱི་འདུག་བ། དེ་གི་ད་འགྲོ་སྟངས་ལམ་ཁ་འདྲ་པོ་དེ་འཆར་གཞི་ཆ་ཚང་ཅིག་བཏིང་ཐུབ་པ་ཡིན་ན། ཨ་ནི་ང་ཚོས་ཕ་གི་ལ་ཡང་ང་ཚོ་ཚོགས་འདུ་བྱས། ཨ་ནི་དཔལ་འབྱོར་མཁོ་སྤྲོད་ཞུ་ཡ། ཨ་ནི་ཅིག་མང་ཚོགས་ཀྱི་ཐོག་ནས་ཅིག་ཟླ་བ་རེ་རེ་པེ་ཤ་སྒོར་མོ་རེ་རེ་བསྡུ་ཡ་གཉིས་བསྡུ་དགོས་ཡ། དེ་འདྲའི་འཆར་གཞི་བཏིང་དགོས་འདུག་ད་ཡང་ཅིག་ཁྱེད་ཚོ་བོད་པའི་གི་ཅིག་ཁྱེད་ཚོ་ད་ཅིག་ཚོང་དང་ཁ་ལག་བཙོང་ཡ་དང་འདྲ་མི་འདྲ་ཅིག་བྱེད་ཡ་རོགས་ད་ཕྱི་རྒྱལ་དེ་འདྲའི་འདྲ་པོ་ཅིག་ཚུགས་ཐུབ་ཡ། ད་དེ་ང་ཚོ་ཐ་ན་བཞིན་ད་ཡ་རོགས། དང་པོ་ང་ཚོ་དེ་ལས་གཞི་དེ་འདུག་སེ་བྱས་ནས་མ་ཅིག་ནང་སྲིད་ཀྱི་བརྒྱུད་འགྲོ་སྟངས་རེད། ཨ་ནི་ད་ལྟ་རང་ལ་གཞིས་ཆགས་དང་མཉམ་དུ་འདུག་སེ་འགྲོ་ཡ་ད་དེ་གི་ཐག་ཆོད་དགོས་འདུག་དེ་བྱས་དུས་ད་རིང་ང་ཚོ་དེ་གཏན་འབེབས་ལ་བཅར་བའི་སྐབས་ལ་རྒྱུན་ལས་བདུན་ཙམ་བཅར་ཐུབ་ཀྱི་འདུག་དེ་བྱས་དུས་ཨ་ནི་ཁ་སང་ནང་སྲིད་ལ་ངས་ཞུས་པ་ཡིན། རང་ལ་ནི་ས་གནས་འགོ་འཛིན་དང་གཅིག་གཉིས་ཕེབས་ཐུབ་ཡིན་ན། ད་ང་ཚོ་གསུམ་དེ་ཆགས་དེ་རེད། དེ་དང་པོ་དེ་ད་ནང་སྲིད་ལས་ཁུངས་ཀྱི་སྦེལ་ཇམ་བོད་རིགས་ཚོགས་པ་དང་རང་ལ་གཞིས་ཆགས་གཉིས་ནས་སྤུན་གསུམ་སྒྲུབ་ཡག་གི་ཨ་ནི་ཅིག་ལྟེ་བ་ཆགས་ཀྱི་རེད་བ། འདིའི་མཉམ་དུ་ཆགས་ཚེ་ང་ཚོ་མཉམ་དུ་གོ་བསྡུར་ཅིག་བྱས། ཨ་ནི་མ་འོངས་པའི་གི་ལས་གཞི་དང་འགྲོ་སྟངས་དང་ཨ་ནི་དེའི་ནང་སྲིད་བརྒྱུད་ཀྱི་འགྲོ་སྟངས་དང་དེ་གའི་ཚང་མ་ཅིག་གོ་བསྡུར་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་ཕར་ཅིག་འགྲོ་དུས་ཨ་ནི་ད་ལས་གཞི་འཆར་གཞི་ཅིག་བཏིང་ཡག་ཡོད་རེད་བ། དེ་ང་ཚོ་མང་ཚོགས་ལ་འགྲེལ་བཤད་རྒྱག་དུས་ད་ང་ཚོ་འགྲོ་སྟངས་དེ་འདྲ་དེ་ཅིག་ཨ་ནི་ཐད་ཀར་འབྲེལ་བ་འགྲོ་སྟངས་དང་ཨ་ནི་ནང་སྲིད་བརྒྱུད་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ད་འདི་འདྲའི་ཁག་ཅིག་གཉིས་ཙམ་ཆགས་ཀྱི་འདུག་དེ་བྱས་དུས་དེ་གའི་དེ་ཆ་ཚང་ཅིག་གསལ་པོ་ཅིག་ཆགས་ཐུབ་ན་ཨ་ནི་ང་ཚོ་ལས་གཞི་དེ་ད་ལས་གཞི་དེ་ཅིག་ང་ཚོས་ད་མིང་ཙམ་ཅིག་ང་ཚོས་ཅིག་ཐུག་ནས་ཨ་ནི་དེ་ནི་ཅིག་གོ་མེད་ཚོར་མེད་འདྲ་བོ་ཆགས་དེ་ནི་ཡང་ཏག་ཏག་ཅིག་ཆགས་ཀྱི་མི་འདུག་བསམ་རེད། ད་ང་ཚོ་རྒྱུན་ལས་ཚོགས་མི་ངོས་ནས་ཟིན་ས་དེ་ཡོད་རེད། ད་ང་རང་ཚོ་ཚང་མ་བོད་པ་གཅིག་ཡིན་ཙང་བོད་རིགས་གཅིག་གིས་གཅིག་ལ་ཡ་མཐུན་ལམ་དང་གཅིག་གིས་གཅིག་ལ་རོགས་རམ་ཞུ་ཡ་ཅིག་རེད་བ། ད་འདི་གཅིག་ང་ཚོ་གལ་ཆེ་ཤོས་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་མཐུན་ལམ་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་འདི་ཡོང་ཅིག་བྱེད་སྟངས་དང་འགྲོ་སྟངས་དང་ལམ་ཁ་ཅིག་མ་འོངས་པ་ཕུལ་བྱུང་བརྟན་པོ་ཅིག་ཆགས་ནས་བརྒྱུད་ལམ་འདྲ་དེ་ཡག་པོ་ཅིག་བརྟན་པོ་ཅིག་ཆགས་པ་ཡིན་ན། དེ་ཅིག་ཡུན་རིང་ཙམ་གནས་ཐུབ་ཡ་ད་ཡང་དེ་རེ་བ་ཞིག་ཡོད་རེད་བ། ད་འདི་ཚོ་ལ་ཨ་ནི་ཡུན་རིང་པོ་དུས་ཚོད་དང་ལོ་ཚོད་དེ་གང་ཡང་ཡོད་མ་རེད། འདི་ཞུ་ཡིན། ལགས་སོ། ད་འདི་ནས་དྲུང་ཆེ་ལྷག་པ་ཚེ་རིང་ལགས་ལ་ད་ད་ལྟ་གོང་དུ་ད་ལྟ་ཚོགས་གཙོ་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ད་དྲི་བ་འདྲ་བོ་འདྲ་ཆགས་ཀྱི་འདུག་སྟེ། ཡིན་ནའི་ད་ད་ལྟ་ད་སྦེལ་ཇམ་འདི་ད་ཅིག་བལྟས་པ་རེད་ན་སྤྱིར་བཏང་ནི་ད་ང་ཚོ་བོད་རིགས་མང་ས་འདྲ་བོ་ཅིག་ད་རྒྱ་གར་ཕུད་པའི་ད་ཕྱི་རྒྱལ་ཡོད་པའི་གི་ནང་ལོགས་ནས་སྦེལ་ཇམ་འདི་བོད་རིགས་མང་ས་ཅིག་ཆགས་ཀྱི་འདུག་ད་འདི་འདྲ་ཡིན་དུས་ལས་གཞི་འདི་འདྲ་ཅིག་ལ་ཡ་ཐག་གཅོད་གནང་བའི་སྐབས་སུ་ལ་ཏན་ཏན་ད་ཅིག་མི་མང་པོ་ཡོད་དུས་བསམ་བློ་མང་པོ་ཡོད་རེད། དེ་ཡིན་དུས་ཅིག་ཐག་གཅོད་གནང་བའི་སྐབས་སུ་ལ་ཅིག་གང་སྐུ་ངལ་དེ་འདྲ་དམིགས་བསལ་གྱི་འཕྲད་སོང་ཡ་དེ་ཅིག་ཐག་གཅོད་གནང་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་རེད་ན་ཀུན་གཟིགས་གཞིས་ཆགས་འདི་ལ་ཡ་ ང་རང་ཚོ་ངོས་ནས་རྒྱབ་སྐྱོར་ཡོད། རོགས་རམ་གནང་འདོད་པ་ཡོད། ཡིན་པ་ཡིན་ནའི་གཞིས་ཆགས་འདི་ལ་གནང་གི་ཡིན། གཞིས་ཆགས་འདི་ལ་མེད་ཟེར་ཡང་འདི་འདྲའི་མི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མ་མཐུན་པ་དང་དེ་འདྲའི་དཀའ་ངལ་དེ་འདྲ་དམིགས་བསལ་གྱི་འཕྲད་ཡོད་ན། ལགས། ད་ཐོག་མ་དེ་འདྲ་ད་ཅིག་བོད་ཀྱི་གླེང་སྟེགས་ག་དེའི་ཐོག་ལ་ང་ཚོ་ལ་སྐད་བཏང་ནས་དམིགས་བསལ་གྱི་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་གོང་དུ་ཚོགས་གཙོས་གསུངས་པ་གཞིར་བཟུང་རེད། 2013་ལོ་གི་ད་སྤྱི་ཟླ་8་པའི་ནང་ལ་ནང་སྲིད་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཕེབས་དུས་སྐབས་ལ། ཐོག་མའི་ང་ཚོའི་བོད་ཀྱི་ད་སྦེལ་ཇམ་ནང་ལ་དེ་ད་བོད་རིགས་ཚོགས་པ་གཅིག་པུ་མ་རེད། ཚོགས་པ་ཁག་མང་པོ་ཡོད་རེད། བོད་རིགས་ཚོགས་པ་གཙོས་པའི་ཚོགས་པ་ཁག་མཉམ་དུ་ལ་ང་ཚོ་ད་ཚོགས་འདུ་གཅིག་སྐུ་ངོ་བཀའ་བློན་མཉམ་དུ་ལ་དུ་ཚོགས་རེད། དེ་དུས་སྐབས་ལ་ཅིག་ཚོགས་པ་ཚང་མས་ཀྱི་ཨ་ནི་སྐུ་ངོ་བཀའ་གནང་བ་གཞིར་བཟུང་གིས་ད་བཀའ་ཤག་གི་ད་ལྟ་གྲུབ་གསུམ་གྱི་ནང་ལོགས་ནས་དཔེར་ན་རང་ཁ་རང་གསོ་དེའི་ཐོག་ལ་ད་ང་ཚོས་ཚང་མས་ཀྱི་ད་གང་ལྟར་ཡིན་དང་ཡིན་ཟེར་མ་གཏོགས་དེ་དམིགས་བསལ་གྱི་ཅིག་ལ་དགག་པ་རྒྱག་ཡིན་ད་དེ་སུ་གང་བྱུང་མ་སོང་། མཐའ་མའི་དེ་ད་ཅིག་ད་ནང་སྲིད་བརྒྱུད་ནས་གཞིས་ཆགས་ཁག་ལྔ་15་ཅིག་ཡ་ཅིག་ད་ཅིག་སྟེར་བ་ཡིན་དུས་ག་ལ་ང་ཚོའི་ད་ཁོང་ཚོ་ཚོགས་གཙོ་གསུངས་པ་བཞིན་ང་ཚོ་གཞིས་ཆགས་ཁག་15འི་ནང་ད་གཉིས་བདམས་པ་རེད། ང་ཚོ་གཉིས་དེ་ང་ཚོ་རྒྱུན་ལས་ངོས་ནས་ད་དེ་བྱས་རེད་རོ། དེ་དུས་ད་ང་ཚོ་ས་གནས་ཁག་ཅིག་ད་བོད་པ་མང་ཆེ་བཞུགས་ས་ས་གནས་ཁག་ལྔ་འདྲ་བོ་ཞིག་ནང་ཆགས་བསྡད་ཡོད། དེ་དུས་ག་ལ་ནི་ང་ཚོ་ཅིག་མི་མང་ལ་ཡ་གསལ་བསྒྲགས་ནང་སྲིད་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་གསུངས་པ་གཞིར་བཟུང་གིས་པས་ང་ཚོ་གི་གསལ་བསྒྲགས་དུ་ཞུས་བྱས་མི་མང་ཚོ་ཚང་མས་ཀྱི་ཡ་མཁྱེན་པའི་ཐོག་ནས་ཨ་ནི་ཅིག་ར་ཝང་ལ་གཞིས་ཆགས་འདི་འདུག་ཅིག་མང་མོས་འོས་བསྡུ་བྱས་པ་རེད། སྐབས་དེ་དུས་ག་ལ་ད་ཕལ་ཆེར་མི་གཅིག་གིས་འདིའི་ཐོག་ལ་ཡང་དགག་པ་རྒྱག་མཁན་བྱུང་མ་སོང་། ད་ཡིན་དང་ཡིན། དེ་འདྲའི་དུ་ད་བོད་པའི་གཅིག་གིས་གཅིག་ལ་ཡ་གཅིག་རོགས་པ་བྱས་ཏེ་ད་ཡིན་དང་ཡིན། ད་དེ་ཡག་པོ་འདུག་ལབ་ཤེས་འདུག་དེ་འཆར་གཞི་ཡག་པོ་ཞིག་གི་ངང་ཤེས་ན་མ་འོངས་པ་ལ་ང་ཚོས་སོ་སོའི་ངོས་ནས་ཟླ་རེ་ཟླ་རེ་ག་རེ་བྱེད་ཐུབ་ན་དེ་བྱེད་ཀྱི་ཡིན་ཟེར་གྱི་མ་གཏོགས་ད་ཕལ་ཆེར་ཅིག་འདི་ལ་ཅང་ང་ཡོང་ཐུབ་དེ་བྱེད་ཐུབ་ས་མ་རེད་དེ་ཟེར་ཕལ་ཆེར་མི་གཅིག་གསུང་མཁན་འདྲ་བྱུང་མ་སོང་རེད་བ། ཡིན་ན་ཡང་ད་གང་གོང་དུ་ད་ཚོགས་གཙོ་གསུངས་རེད། ལས་ཀ་མང་པོ་ཅིག་ཐུག་བྱས་ཅིག་ད་ཅིག་ང་ཚོ་ལྟ་ན་ད་ཕ་གི་ལ་ཡིན་ན་སྦེལ་ཇམ་ཚོ་ཡིན་ན་ད་ཕལ་ཆེར་ཡུ་རོབ་ནང་ང་ཚོ་ཚང་མས་བོད་རིགས་ཚོགས་པ་མ་གཏོགས་བོད་རིགས་སྤྱི་མཐུན་ཚོགས་པ་གས་ཞུགས་ཡོད་མ་རེད། ད་བོད་རིགས་ཚོགས་པའི་ངོས་ནས་རྒྱུན་ལས་11་ཡོད་རེད། རྒྱུན་ལས་11་དེ་སོ་སོའི་པའི་ལས་ཀ་གི་ཞོར་དུ་ཞོར་ལ་ཨ་ནི་ཕ་གི་དང་བླངས་ཀྱི་ལས་བྱེད་རྐྱང་རྐྱང་མ་གཏོགས་འདི་ལ་ཕ་གི་ང་ཚོ་ཅིག་གླ་ལས་འདི་བྱས་བྱས་དེ་འདི་འདྲ་ལས་བྱེད་ད་ལྟ་ཡོད་མ་རེད། དེ་འདྲའི་དུས་ག་དུས་ཚོད་འདྲ་པོ་དེ་ད་འདིར་འདུག་གི་འགྱངས་མ་རེད་བ། ད་དེ་རིང་དུས་ག་ལ་ད་ང་ཚོ་ཅིག་གི་ད་ཅིག་གི་འཆར་གཞི་དེ་ཡག་པོ་ཅིག་ཡག་ཕྱིན་སོང་ན་མ་འོངས་པ་ལ་ང་ཚོས་ད་དངུལ་སྤྲད་ཙམ་མ་རེད། ད་སྤྱིར་བཏང་གི་ད་ལྟ་ཅིག་གི་སྤུན་ཀྱག་བཟོ་ཡ་བཟོ་ར་བ། དེ་འདྲའི་གི་ཐོག་ལ་མ་འོངས་པ་ཅིག་ནི་ད་ཕ་གི་ནང་ལ་ང་ད་རྣམ་པ་ཚོ་མཁྱེན་གསལ་རེད། ད་མ་ཕྱི་རྒྱལ་ཁག་ཚང་མའི་ནང་ལོགས་ལ་ད་བོད་ནས་ཕེབས་བྱས་ནས་རྡ་རམ་ས་ལ་ད་འདི་བ་ལ་ལོ་གཉིས་གསུམ་བཞི་ལྔ་བཞུགས་བསྡད་མཁན་གྱི་ད་མང་ཆེ་བརྒྱ་ཆ་ན་བརྒྱ་ཆ་མང་ཆེ་འདི་འདྲ་རྐྱང་རྐྱང་རེད། ད་དེ་ཚོའི་ནང་ལ་ཅིག་སྤུ་གུ་གཅིག་སྐྱེས་གཉིས་སྐྱེས་བྱེད་དུས་ག་ལ་ད་གཞིས་ཆགས་རྒྱ་གར་ནང་ལ་དམིགས་བསལ་འབྲེལ་བ་ཞེ་དྲག་མེད་བསྡད་མཁན་སྤུ་གུ་དཔེ་མང་པོ་ཡོད་རེད། ད་འདི་འདྲའི་གི་གཉེན་འབྲེལ་བྱས་མ་འོངས་པ་ལ་ཡང་གུང་སེང་འདྲ་བོ་ད་ཅིག་ང་རང་ཚོའི་ངོས་ནས་ཅིག་ད། ཅིག་དུས་ཚོད་རྒྱུན་རིང་པོར་ལྷག་པ་འདྲ་ཡིན་ན་གཅིག་གཅིག་ཡང་འབྲེལ་བ་བྱས་ཏེ་དཔེ་མི་སྲིད། ཨ་ནི་ཅིག་ད་གོ་སྐབས་ཡག་པོ་འདུག་ཟེར་ནས་ཚང་མས་འདི་ལ་ཅིག་ད་འདི་ཡག་པོ་འདུག་མོས་མཐུན་ཡོད་དེ་རྐྱང་རྐྱང་ཞིག་རེད་ཤག་རེད་བ། དེ་འདྲ་ཡིན་དུས་ང་ཚོའི་པེ་ཤ་ཙམ་མ་ཡིན་པའི་ཅིག་སྤུན་ཀྱག་བཟོ་ཡ་གཅིག་གཅིག་ལ་ཡང་མཐུན་ལམ་བཟོ་ཡ་དང་། ཨ་ནི་ཅིག་ར་ཝང་ལ་གཞིས་བཟོ་ན་ར་ཝང་ལ་གཞིས་ཆགས་ནང་ལ་ཡང་ཕ་གི་ཅིག་གི་ད། སྤུ་གུ་འདི་ཚོ་ལ་ཡང་སྐབས་འགའ་ལ་གུང་སེང་འགྲོ་གི་ཡོད་ན་སྦེལ་ཇམ་ཕྱོགས་ལ་ཡོང་བྱས། སྦེལ་ཇམ་ནང་ནས་ཡང་གཅིག་གཅིག་ང་རང་ཚོའི་མི་ནས་སྤུ་གུ་ཚོ་ཕར་གུང་སེང་བཏང་བྱས་ཨ་ནི་གཅིག་ཕ་གིར་གཅིག་སོ་སོ་བོད་པའི་ཐུན་མོང་མ་ཡིན་པའི་ཡང་གཅིག་ཕ་གིར་མི་ཚང་གཅིག་གི་ཞོགས་ཀས་ནས་དགོང་དག་བར་དུ་གཅིག་གི་གཅིག་ད་གཅིག་གི་བསྡད་སྟངས་འགྲོ་སྟངས་ག་རེ་ན་ད་འདི་འདྲ་པོ་ཤེས་ཡས་ཆེད་དུ་མང་པོ་འདི་ཚོ་ཐོག་ལ་གཅིག་གི་ད་ལྟ་དགོངས་པ་བཞེས་རེད་ཚོ་དཔེ་མི་སྲིད་ཡག་པོ་འདུག་བསམ་གྱི་འདུག་བ། ཨ་ནི་མི་མང་ངོས་ནས་མང་ཆེ་གི་ད་འདི་ལ་གཅིག་འདོད་པ་འདྲ་པོ་འདུག་བྱེད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ཚོགས་གཙོ་ལགས་ད་ཅིག་ད་ལྟ་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདིའི་ཐོག་ནས་ད་ད་ལྟ་ར་ཝང་ལ་གཞིས་ཆགས་ལ་ཡ་ད་ཅིག་རོགས་རམ་གནང་ཡ་བརྗོད་ར་འདི་རོགས་རམ་གནང་སྟངས་ཀྱི་ཅིག་འགྲོ་སྟངས་འདི་ཅིག་ར་ཝང་ལ་ཡོད་པའི་གི་ཡུལ་མི་ནང་ལོགས་ནས་ཅིག་ཁྱིམ་ཚང་སྒེར་རེ་རེ་ལ་དཔེར་ན་ཆ་བཞག་ན་ཉམ་ཐག་རེད་ད་ཅིག་ནད་པ་འདི་དེ་འདྲའི་ཐོག་ལ་གནང་ཡ་རེད། ཡང་ན་གཞིས་ཆགས་སྤྱི་ཡོངས་ལ་ཁོ་རང་གི་ནད་དགོས་མཁོ་ལ་དཔག་པའི་གི་རོགས་རམ་གནང་ཡ་ཅིག་རོགས་པ་གནང་སྟངས་ཀྱི་གནང་ལུགས་བརྗོད་ར་ལགས་ལགས་ལགས། འཆར་གཞི་འདི་ག་འདྲ་འདྲ་ཞིག་ཟིན་བསྡད་ཡོད་རེད། འདི་རེད། ད་དེ་རོགས་པ་གནང་ཐུབ་བྱས་ནས་ཁ་སང་ང་ཚོ་ནང་སྲིད་ལ་མཉམ་ཚོགས་འཚོགས་རོགས་པ། ལགས། ད་ལམ་ཁ་གཉིས་རེ་བ་ཆགས་ཀྱི་འདུག་དཔེར་ན་གཅིག་ག་རེ་འདུག་ཟེར་ན་ང་ཚོས་སྤུ་གུ་དེ་འདྲའི་ཕ་གི་སློབ་གྲྭ་སྤུ་གུ་དེ་འདྲའི་སྦྱིན་བདག་མེད་མཁན་འདུག་བ། ཨ་ནི་ཡང་ང་ཚོ་གི་དཔྱ་ཁྲལ་ལག་དེབ་དེ་གི་ཁ་ཚང་ཡོད་བསྡད་པ་ཅིག་བྱས། འདི་འདྲའི་ཚུལ་ཡོད་ད་ཅི་སྤུ་གུ་ཁ་ཤས་ཅིག་ང་ཚོ་དཔེར་ན་ཕ་གི་ལ་བཏང་མི་ཡིན་ན། ག་རེ་ཟ་དེ་པར་རྒྱག་ཁོ་རང་ལོ་རྒྱུས་བྱས། ཨ་ནི་ཅིག་ཕ་མ་དེ་ཚོ་ག་རེ་བྱེད་ཀྱི་ཡོད་མེད་ཅིག་རོགས་པ་ལས་ཀ་དང་ག་རེ་ཡོད་མེད་ད་ཅིག་སྐྱོ་བོ་ཡིན་པ་ཡིན་ན་ གོས་ཆེན་ཡོད་རེད་བ། དེ་གས་བྱས་ནས་ཨ་ནི་གཞུང་དེ་ཕར་ཡིན་བརྗོད་ན་ཨ་ཡང་ང་ཚོ་ཕ་གི་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པའི་གི་ད་ལྟ་བོད་ཡིག་སློབ་གྲྭ་ཡོད་རེད། བོད་ཡིག་སློབ་གྲྭ་གི་ད་ཨ་ནི་ཕ་གི་གི་སྤུ་གུ་དང་དེའི་སྤུ་གུ་དེ་ཚོ་ཅིག་ཁོ་རང་ཚོ་ཁ་ཐུག་ངོ་ཤེས་པ་བྱས་ནས་ཨ་ནི་ཕ་གི་ཚོས་རོགས་པ་བྱས་ཅིག་ར། དེ་འདྲའི་གི་འདོད་པ་ཡོད་མཁན་ཕ་མ་དེ་འདྲ་མང་པོ་འདུག་ད་དེ་འདྲའི་གི་ཐོག་ལ་ཡོད་ཚར་དུས་ད་དེ་ཡང་ཐད་ཀར་འབྲེལ་བ་དེ་ཆགས་བསྡད་ཡོད་རེད་བ། ད་དེའི་འབྲེལ་བ་དེ་ཆགས་འོང་དུས་ཡང་ཅིག་ད་ལྟའི་ལས་གཞི་འགོ་བཙུགས་ཡ་དེ་ནང་སྲིད་ཅུས་ཅིག་ཆགས་བསྡད་ཡོད་དུས་དེ་འགྲོ་སྟངས་དེ་ཚོ་ཡང་ཆ་ཚང་ནང་སྲིད་ཀྱི་མཁྱེན་པ་ཅིག་ཐོག་ནས་གནང་བ་ཡིན་ན་ཨ་ནི་གཙང་མ་ཆགས་ཀྱི་རེད་བ། དེ་རེད། ཨ་ནི་ཅིག་ཡང་རྒན་གོག་དེ་འདྲའི་གི་ཐོག་ལ་ཡང་ཅིག་རེ་རྒན་གོག་རེ་རེ་གཉིས་རེ་ལ་ཁོ་ཚོགས་པའི་ཁ་ནས་རེད་ག་ནས་ཐོག་རང་རེ་བྱེད་ནས་ཁ་ཐུག་ཁ་ཐུག་གང་ཡིན་ཟེར་ན་ང་ཚོ་བོད་པ་དེ་ཡང་ཅིག་དེ་འདྲའི་རོགས་རེ་གནང་ཡ་དེ་ཚོ་ཅིག་ཁ་ཐུག་ཁ་ཐུག་གནང་ཡ་ད་སྤུ་གུ་ཡིན་ན་ཁ་ཐུག་ཁ་ཐུག་བདག་པོ་བྱེད་ཡ་དེ་འདོད་པ་ཆེན་པོ་ཡོད་བཟོ་འདྲ་ཞིག་དེ་གང་ཡང་ང་ཚོ་དེ་ཅིག་རེད། གཉིས་ནས་ད་ལྟ་ལས་ཀ་ལམ་ཁ་དང་གློག་དང་ཆུ་དང་ཅིག་ཡོད་རེད་བ། ད་དེ་གའི་དེ་མ་འོངས་པ་ང་ཚོ་གི་དེ་འདྲ་ཞིག་བྱེད་ཐུབ་དགོས་ཟེར་ཚེ་ད་ལྟ་ཐག་ཆོད་ཡ་ཅིག་དང་ཨ་ནི་ཁས་ལེན་བྱེད་ཐུབ་ཡ་གང་ཡོད་མ་རེད། ཡིན་ན་དེ་འདྲའི་གི་ད་བང་རིམ་ཅིག་ཡོང་དགོས་རེད་བ། ད་བང་རིམ་དེ་ཅིག་ཡོང་དུས་ཁ་སང་གི་ཚོགས་འདུ་ལ་ཞུས་པ་ཡིན་ཏེ། དང་པོ་དེ་ད་ལས་གཞི་དང་པོ་དེ་གི་ཐོག་ལ་ང་ཚོ་དེ་འདྲ་ཅིག་བྱེད་ཐུབ་འདུག་ཟེར་ཡ་ཅིག་བྱུང་བ་ཡིན་ན་ད་སྤུན་ཆ་ཡི་ནང་ནས། ཨ་ནི་དེའི་རང་ལ་ང་ཚོས་སྦེལ་ཇམ་བོད་རིགས་ཚོགས་པ་མཉམ་དུ་ཨ་ནི་འབྲེལ་ལམ་བྱེད་ས་གི་ཚོགས་ཆུང་བཙུགས་ཡོད་རེད། ཚོགས་ཆུང་དེའི་སྒང་ནས་ལས་གཞི་གཏན་འབེབས་བྱས། ལས་གཞི་དེ་ཨ་ནི་འགོ་ཚུགས་ཡ་དང་ནང་སྲིད་ལས་ཁུངས་ལ་སྙན་སེང་ཞུ། ཨ་ནི་ང་ཚོ་གི་པེ་ཤ་དེ་ནང་སྲིད་ཅུས་ནས་བཏང་བ་ཡིན་ན་ནང་སྲིད་ཅུས་ནས་པེ་ཤ་དེ་ཞེ་དྲག་འགག་མ་བསྡད་པ་བྱས་ཕ་གི་ཤ་ཆ་འགྲོ་ཐུབ་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་མཐོང་གི་ཡོད། ཁ་སང་སྔ་མ་ངས་ཞུས་པ་ཡིན། གང་ཡིན་ཟེར་ན། དེ་འདྲའི་རོགས་རམ་གྱི་དེ་འདྲའི་ཨ་ནི་ནང་སྲིད་ཀྱི་ད་རེས་དེ་རྗེས་ལྷན་ཁང་ཁག་བརྒྱུད་ནས་ཡོང་བའི་སྐབས་ལ་ཡ་ང་ཚོ་ཟླ་བ་ཟླ་བ་མང་པོ་དེ་འདྲའི་འགོར་བསྡད་པ་ཡིན་ན། ད་མང་ཚོགས་ཀྱི་ཐོག་ནས་དཔེར་ན་ཞལ་འདེབས་བསྡུ་དེ་རྗེས་སླེབས་པ་ཡིན་ན། ང་ཚོ་མང་ཚོགས་ནང་ལ་བསམ་ཚུལ་བྱེད་དགོས་རེད་བ། ད་ང་ཚོ་དཔེ་ཆ་དེ་དཔེ་རང་ལག་ཆེད་ཞལ་འདེབས་བསྡུ་བ་ཡིན། ཨ་ནི་ནང་སྲིད་བརྒྱུད་བྱས་ནས་འགག་དེ་ག་ད་ལྟ་འཇུག་མི་འདུག་ཟེར་ན་ཡང་ང་ཚོ་སྤྱི་ཚོགས་ནང་ནས་ཡང་ག་དུས་ཡིན་ན་བསམ་ཚུལ་དེ་མ་ཡོང་བ་འདི་གལ་ཆེན་པོ་རེད་བ། དེ་ཡིན་ཙང་ཨ་ནི་དང་པོ་ནས་ང་ཚོ་ལམ་ཁ་བརྟན་པོ་ཅིག་ཆགས་ཡ་དེ་དཔེ་གལ་ཆེན་པོ་ཅིག་བརྩིས་ཏེ་ཡོད། ལགས་སོ། ད་དེ་ནས་དྲུང་ཆེ་ལྷག་པ་ཚེ་རིང་ལགས། ད་ཅིག་གི་ད་ལྟའི་གི་ད་སྤུན་སྲིང་གཞིས་ཆགས་ལས་གཞི་འདི་ནང་ལ་ཡང་ཅིག་གི་ད་རོགས་པ་གནང་ཡ་ལ་གཙོ་བོ་འདི་ད་དཔལ་འབྱོར་རྒྱབ་རྟེན་དགོས་ཡ་འདི་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ཅིག་སྦེལ་ཇམ་ད་བོད་རིགས་ཚོགས་པའི་ངོས་ནས་ད་ཅིག་རོགས་རམ་གནང་ཡ་ལ་ད་དངུལ་གསོག་སྒྲུབ་གནང་ཡ་ཞུ་ར་འདི་ཅིག་ཐབས་ཤེས་མ་སོང་ན་འདི་ག་འདྲས་འདྲ་བོ་ཞིག་གནང་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད་ན། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་དངུལ་གསོག་སྒྲུབ་འདི་འདྲས་དམིགས་བསལ་འདི་འདྲས་འདི་ལས་གཞི་འདི་རང་གི་ཆེད་དུ་ཨ་ནི་འདི་འདྲས་བྱུང་ཡོད་ན། ལགས་སོ། ད་ལྟ་ཆ་ལ་ད་ལྟ་སྤྱིར་བཏང་དངུལ་གསོག་སྒྲུབ་གནང་ཡ་དེ་ད་ང་ཚོ་འདི་སྤྱིར་བཏང་འགོ་བཙུགས་ནས་ད་རྣམ་པ་ཚོ་མཁྱེན་གསལ་རེད། ལོ་གཅིག་གཉིས་དེ་ད་ཕྱིན་པ་རེད་བ། ཡིན་ན་དེའི་ཐོག་ལ་ང་ཚོ་དཀའ་མོ་ལྟ་བུ་ཞིག་ད་ཡོང་བསྡད་ཀྱི་འདུག་བ། ཡིན་ན་དེ་ད་མ་དཀའ་མོ་ཡོང་དུས་ག་ལ་ད་དངུལ་གསོག་སྒྲུབ་ཟེར་ད་གོང་དུ་ཚོགས་གཙོ་ལ་གསུངས་པ་ནང་བཞིན་ད་ཕྱི་རྒྱལ་ནང་ལོགས་ལ་ཡང་ཅིག་ཐུན་མོང་མ་ཡིན་པའི་ང་ཚོ་གཅིག་གི་ད་ཚོགས་པའི་ངོས་ནས་ཡང་འདྲ་མི་འདྲ་བའི་ཅིག་ཅ་ལག་བཙོང་ཡས་ལ་སོགས་པ་ཟངས་ཟིན་ཡས་ལ་སོགས་པ་ཅིག་འདྲ་མི་ཡོད་རེད་བ། འདི་འདྲའི་ཆེད་དུ་བརྗོད་དེ་ཡང་འདི་ཁེ་བཟང་འདྲ་པོ་ཡིན་ན་ཡང་འདི་ཕ་གི་ལ་བྱེད་ཡ་དང་། ཨ་ནི་ཅིག་ཡང་ང་རང་ཚོ་མི་མང་ངོས་ནས་ཅིག་ཟླ་རེ་ལ་བེང་ལ་པེ་སྒོར་མོ་གཉིས་གསུམ་ག་འདྲ་ན་དེ་འདྲ་ཅིག་སུ་པེ་ཌི་པོ་ཛིཊ་བྱས་བྱས་ཨ་ནི་ང་ཚོ་དངུལ་འདི་ཕར་བཏང་བ་ཡིན་ན། ད་ད་ལྟ་ཁ་སང་ནང་སྲིད་ནང་ང་ཚོ་ཅིག་ཚོགས་འདུ་ཚོགས་དུས་སྐབས་ལ་ཁོང་ཚོས་ཀྱི་ད་དཀའ་ངལ་ཆེ་ཤོས་དེ་ལམ་ཁ་བརྩི་གི་འདུག་བ། ལམ་ཁ་ཅིག་བརྩི་གི་འདུག་ཨ་ནི་གློག་ཅིག་བརྩི་གི་འདུག་རེད་བ། ད་ཡིན་ན་དེ་དཀའ་ངལ་དེ་ད་ང་ཚོས་དེ་དེའི་སྤྱི་བཏང་ནང་སྲིད་དང་གི་ཨ་མ་ཁེ་ནང་སྲིད་ཡོད་རེད་དེ། འདི་བར་དུ་ལ་ང་ཚོ་ད་སྦེལ་ཇམ་དང་ཨ་ནི་ར་མ་ལ་ཤི་ཡ་ཚོགས་ཆུང་ཅིག་ཡོད་ར། ཚོགས་ཆུང་གཉིས་ཀྱི་འབྲེལ་བའི་ཐོག་ནས་ད་གནས་ཚུལ་ག་རེ་ཡིན་ན་དེ་གི་འདྲ་ཤོས་དེ་ད་ནང་སྲིད་ལ་ཡར་འགྲོ་གི་ཡོད་རེད་བ། དེ་སོང་ཙང་ཨ་ནི་མ་འོངས་པ་ལ་ད་དངུལ་དེ་པ་རེད། ད་ང་ཚོ་དངུལ་དེ་བསགས་ཡོད་ན་དངུལ་དེ་ཕར་བཏང་དུས་ག་ལ་ད་ཁོ་རང་ཚོ་གི་ད་བེད་སྤྱོད་ཁོ་རང་ཚོ་གི་གནད་འགག་གལ་ཆེ་ཆེ་དེ་བེད་སྤྱོད་བྱེད་ཀྱི་རེད་བ། ད་མཉམ་དུ་བྱེད་དེ་འདི་འདྲའི་ཐོག་ལ་དམིགས་བསལ་གྱི་ད་ལྟ་ཅིག་དངུལ་གསོག་སྒྲུབ་ཐོག་ལ་ང་ཚོ་ཅིག་གཏན་འཁེལ་བ་འདྲ་གལ་བྱུང་ཡོད་རེད། ཡིན་ན་འདིའི་ཐོག་ལ་ད་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་རེད་བ། འདི་ད་ཨ་ནི་ད་ནི་ང་གོང་དུ་ཚོགས་གཙོ་ལ་གསུངས་སོང་། དཔེར་ན་གཞིས་ཆགས་གཅིག་མ་རེད་གཉིས་མ་ད་ལྟ་གཞིས་ཆགས་15་ཅིག་གི་གནས་སྟངས་ཅིག་རེད་བ། ལགས་རེད་ལགས་རེད། དེ་འདྲ་ཡིན་དུས་ག་ལ་ང་ཚོའི་མི་མང་ངོས་ནས་དགོངས་ཚུལ་ག་རེ་ཡོད་རེད་ཟེར་ན། ད་གཞན་དག་གི་རོགས་ཚོགས་དངུལ་ནས་ཞིག་མ་ཡིན་པ་བྱས། ང་ཚོ་གི་ཚེས་ཞག་བལྟས་ན་ཟླ་མཇུག་ལ་ཕ་གི་ལ་ཅིག་ས་གནས་ས་ཐོག་འཕྲོད་ཐུབ་ཀྱི་ཅིག་དགོས་ཀྱི་འདུག་བྱུང་ན་ནང་སྲིད་རང་ནས་དེའི་ཐོག་ལ་ཡ་དམིགས་བསལ་གྱི་འགན་ལེན་མཁན་མི་གཅིག་གཉིས་ཅིག་ག་རེ་ཡིན་ན་དེ་འདྲ་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ང་ཚོ་གི་ཚོགས་འདུ་ནང་ལ་བཀའ་མོལ་འདི་ཅིག་ཡ་འབོད་སྐུལ་དེ་འདྲ་ཞུས་བཞག་ཡོད་ལགས། ལགས་སོ། ད་འདི་ནས་ད་ལྷག་པ་ཚེ་རིང་ལགས། ད་འདི་གཅིག་གི་ད་ལྟ་ང་རང་ཚོ་ད་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདི་ད་ད་ལྟ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ལྟ་རང་དབང་ལ་འདུ་བྱེད་གནང་ཡ་གཏན་འཁེལ་དུ་ཡོད་རེད་བ། ད་འདི་དུས་ཡུན་འདྲ་བོ་ཅིག་མ་ཞུ་ན་ཚད་འདྲ་བོ་ཅིག་འདི་ཡོད་རེད། དཔེར་ན་ཆ་བཞག་ན་ལོ་འདི་གམ་ལ་ཨ་ནི་ང་རང་ཚོ་གནང་ཡ་ཡིན། ཡང་དཔེར་ན་ཆ་བཞག་ན་གནས་སྟངས་ད་ཅིག་ད་རང་དབང་ལགས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་པ་རེད་ན་ཨ་ནི་ང་རང་ཚོ་གིས་ད་ལྟའི་རམ་འདེགས་ཞུས་གནང་ཡ་གི་ལས་གཞི་འདི་མཚམས་བཞག་གནང་ཡ་ལ་ད་གང་ལྟར་ཅིག་དུས་ཡུན་འདྲ་བོ་ཅིག་ཚད་འདྲ་བོ་ཅིག་བཟོས་ཡོད་རེད་ཡོད་མ་རེད། ལགས། དེ་ད་ལྟ་ནང་སྲིད་འཆར་གཞི་ནང་ལ་འདི་དམིགས་བསལ་གྱི་ངས་འདི་མཐོང་མ་སོང་མི་འདུག་བསམ་ས་རེད་བ། ད་ཡིན་ན་འདི་ང་ཚོ་གི་བར་རུ་ལ་ད་དུས་ཡུན་ད་ལྟ་དམིགས་བསལ་གྱི་ཡོད་མ་རེད། ད་ཁོ་རང་ཚོ་ལ་དཀའ་ངལ་ཅིག་མུ་མཐུད་ནས་དཀའ་ངལ་རག་བསྡད་པ་ཡིན་ན་ང་ཚོ་གི་མུ་མཐུད་ནས་ད་རོགས་པ་གང་བྱེད་ཐུབ་པ་དེ་ད་བྱེད་རྒྱུ་རེད་བ། དེ་རེད་མ་གཏོགས་དམིགས་བསལ་ད་དུས་ཚོད་ད་ག་ཚོད་རོགས་རམ་བྱས་དུས་ད་ག་ལ་མཚམས་འཇོག་བྱས་ཏེ་ད་ལྟ་ཐག་གཅོད་ག་གེ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ཚོགས་གཙོ་ལགས་ད་ཅིག་གི་ད་ནས་ཀྱི་ད་འདི་བརྗོད་གཞི་འདི་དང་འཕྲོས་པའི་ཐོག་ནས་ནི་ད་སྤྱིར་བཏང་ནས་ད་ང་རང་ཚོ་ད་སྦེལ་ཇམ་ནང་ལ་ད་བོད་པའི་གི་ད་ཅིག་གནས་སྟངས་འབྲེལ་བའི་སྐོར་དྲི་བ་ཅིག་ཞུ་འདོད་བྱུང་སོང་། ད་སྦེལ་ཇམ་འདི་ད་བོད་པ་མང་ས་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་ལགས། དེ་འདྲ་ཡིན་དུས་ཅིག་ས་གནས་རང་ལ་ཅིག་ད་ང་རང་ཚོ་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་དེ་ཚོ་སྲུང་སྐྱོབ་གནང་ཡས་ཀྱི་དོན་དག་ལ་ཡ་ཨ་ནི་ཅིག་གི་ས་གནས་ལ་ཨ་ནི་ཅིག་ད་ལས་འགུལ་མ་སོང་ན་དམིགས་བསལ་ག་རེ་ག་རེ་སྤེལ་གནང་གི་ཡོད་རེད། ད་ཅིག་ཐབས་ཤེས་མ་སོང་ག་རེ་བྱེད་གནང་གི་ཡོད་རེད། སྦེལ་ཇམ་ད་སྤྱིར་བཏང་འདི་རེད། སྦེལ་ཇམ་ལ་ཡ་1995་དུ་བ་ནས་འགོ་བཙུགས་ནས་ད་བོད་པ་རེ་གཉིས་དེ་རྒྱ་གར་དེ་ཚོ་སླེབས་བསྡད་རྒྱུ་བྱས། ཨ་ནི་མང་ཤོས་དེ་ད་2000། 2002 3་ཞུ་ནས་མང་ཤོས་ཆགས་རེད་བ། ད་ད་འདི་ཆ་ལ་3000་ལྷག་ཅིག་བརྒལ་བའི་དོན་ཅིག་རེད། དེ་ནས་ད་སྔོན་མ་2006་7་དུ་བ་ལ་ཡང་ང་ཚོ་ཡང་རྒྱལ་ཁབ་དེའི་ནང་གནས་སྡོད་ཆོག་མིན་གྱི་ཡིག་ཆ་གི་ཐོག་ལ་དཀའ་ངལ་ཞིག་འཕྲད་ཡོད་རེད། ད་དེ་གའི་དཀའ་ངལ་དེ་ཡང་ང་ཚོ་ཀྱི་ཞབས་ཞུ་གི་དཀའ་ངལ་དེ་འཕྲད་འོང་དུས་མོ་ཁོ་རང་བཞིན་གྱི་མི་རེ་ངོ་རེ་ཡང་འཕྲད་བསྡད་ཡོད་ཆགས་ཡོད་ར། ཡིན་ན་དེའི་སྐབས་ལ་ཡང་སྐུ་ངོ་བཀྲ་ཤིས་དབང་འདུས་སྦེལ་ཇམ་གྱི་དོན་གཅོད་ཆགས་པའི་ཞེ་དྲག་གི་ཨ་ནི་ཐབས་ཤེས་ཡང་མ་འབྲེལ་བ་ཞིག་གནང་ནས་དོན་བྱས་ནས་ཨ་ནི་ཁོ་རང་ཚོའི་ལོ་གི་ཚད་ཅིག་འདུག་བ། དེ་གོ་རིམ་པས་ཚོང་འདི་འདྲ་བྱས་འོང་དུས་མང་ཆེ་ཤོས་དེ་དཀའ་ངལ་སེལ་ཐབས་ཆགས་པ་རེད། ཨ་ནི་དེ་ནས་བཟུང་ནས་ད་ད་ལོ་2013་དང་དེ་14་གི་རེད་བ། དེ་འདྲའི་འགོ་བཙུགས་ནས་དཀའ་ངལ་ཅིག་བྱུང་བ་རེད། ད་དེ་གའི་དེ་སྤྱིར་བཏང་བོད་པ་ཙམ་མ་རེད། ཡོ་རོབ་ནང་ལ་ཡང་ཁོ་རང་རྒྱལ་ཁབ་ཁོ་རང་གི་ཤར་ཕྱོགས་ཀྱི་ཁྲིམས་དེ་འགྱུར་བ་ཅིག་འགྲོ་འོང་དུས་ཨ་ནི་བོད་པ་དེ་ཤར་ཕྱོགས་གོང་ལ་སྐྱེས་ཡོད་པ་སོང་ཙང་ཁོ་རང་བཞིན་དཀའ་ངལ་ཅིག་ཆགས་དགོས་རེད་བ། ད་དེ་ཅིག་ཆགས་བསྡད་དགོས་རེད། ད་འདིའི་ཆ་ལ་ནི་ད་ཅིག་ཡིག་ཆ་དེ་འགྲོ་མ་འགྲོ་ད་རེ་ཟུང་ཅིག་ཁོ་ཡང་རྒྱ་གར་གི་ད་ང་ཚོ་དེ་ཨ་སི་ཡོད། འོ་དེ་འདྲའི་ངོས་ལེན་མ་བྱས་འཇོག་ད་ཁོ་རང་དེ་དམར་པོ་རྒྱག་བཞག་འཇོག་ཅིག་འདུག་དེ་འདྲའི་ཚུལ་ཁང་འཇོག་ད་རེ་ཟུང་ཅིག་རག་འདུག་སེམས་དེ་ད་འདི་ལྟར་འགག་བསྡད་ཡོད་རེད། ཡིན་ན་ད་ལྟ་ང་ཚོས་དེ་ཡུན་རིང་པོ་ཅིག་གནས་དང་མ་གནས་ཟེར་ཡ་དེ་ད་སྤྱིར་བཏང་རྒྱལ་ཁབ་ཁོ་རང་ཚོ་ཁྲིམས་ཀྱི་ཐོག་རེད་བ། འགྲོ་སྟངས་ཆགས་ཀྱི་རེད། ཡིན་ན་ད་དེ་ཁྲིམས་དེ་གི་ཁོ་ཚོ་འགོ་བཙུགས་ནས་ད་དུས་ཡུན་དེ་ཞེ་དྲག་ཆད་མེད་པ་སོང་ཙང་ཁོ་རིམ་པས་ཀྱི་སྐྱབས་བཅོལ་སྐྱོན་འོག་ཐོག་དཀའ་ངལ་ཅིག་འཕྲད་སྡོད་ཀྱི་ཡོད་དུས་ཁོ་རིམ་པས་འགྱུར་བ་ཅིག་འགྲོ་བའི་སྐབས་ལ་ཡང་ང་ཚོ་བོད་པ་འདི་ཏོག་ཙམ་ཅིག་མུ་སི་ལམ་ཁ་འདྲ་པོ་ཅིག་རག་ཡག་གི་རེ་བ་ཅིག་ཡོད་རེད། ད་མི་རིམ་པས་ཀྱི་འགྲོ་འགྲོ་ཡ་ཅིག་ཡིན་ན་ད་ད་རེས་དཀའ་ངལ་ཅིག་འཕྲད་བཞིན་པ་འདི་ག་ད་གཙོ་བོ་སོ་སོ་སོའི་དཀའ་ངལ་དེ་གདོང་ལེན་བྱེད་ཡ་ཅིག་ཡོད་རེད་བ། དཀའ་ངལ་དེ་ད་ཅིག་སོ་སོ་སོའི་རང་དོན་རང་གཅེས་ཀྱི་ཐོག་ནས་པེ་ཤ་སྤྲད། རང་དོན་རང་གཅེས་ཀྱི་ཐོག་ནས་རྒྱལ་ཁབ་དེ་བདམས་ནས་ཡོང་བ་སོང་ཙང་ད་འདིའི་དཀའ་ངལ་དེ་ཅིག་90%་དུ་མ་སོང་སོ་སོ་སོ་གི་གདོང་ལེན་བྱེད་དགོས་ཆགས་ཀྱི་རེད་བསམ་འདུག་ཡིན་ན་ད་ཅིག་བོད་རིགས་ཚོགས་པ་དང་ཨ་ནི་ས་གནས་དོན་གཅོད་ཡོད་རེད། ད་ག་ནང་བཞིན་ས་གནས་གཞོན་ནུ་དང་ས་གནས་ཆུ་བཞི་སྒང་དྲུག་ས་གནས་ད་ལྟ་ག་ས་འདི་ཆོས་རིག་འཛིན་སྐྱོང་ཁང་ད་ང་ཚོ་ཚོགས་པ་ཁ་ཁ་ཤས་ཡོད། འདི་གི་ཐོག་ནས་ཡིན་ན་གཙོ་བོ་དེ་ཅིག་ག་རེ་བྱེད་ཐུབ་ཀྱི་ཡོད་མེད་ཅིག་ཁྲིམས་རྩོད་པ་རེད། རྒྱ་ཆེ་བའི་སྐར་ཆ་རྒྱ་སྙན་ཞུ་ཡ་དང་དེ་གི་ཐོག་རེད། གང་ཐུབ་ཐུབ་བྱེད་བསྡད་ཡོད་རེད། ལྷག་པར་དུ་ནི་སྦེལ་ཇམ་གྱི་དོན་གཅོད་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ཕ་གིའི་སྔ་མ་དོན་གཅོད་ཡིན་པའི་སྐབས་ལ་ཡང་ཞེ་དྲག་གི་སྐོར་ལ་བྱོན་ཡོད་རེད། ཨ་ནི་བོད་རིགས་ཚོགས་པ་དང་མཉམ་དུ་ཐོག་ནས་ང་ཚོ་གོ་བསྡུར་ཞུ་བས་ཨ་ནི་ཁོ་རང་ཚོ་ཚོགས་འདུ་ཚོགས་ད་བྱས་ཡོད་རེད་བ། དེ་རིགས་ཐོག་ལ་གང་ཐུབ་བྱེད་དགོས། ད་ཡིན་ན་དོན་གཅོད་དང་བོད་རིགས་ཚོགས་པ་གཅིག་གཉིས་སྐོར་ནས་ཐག་ཆོད་ནས་ཡི་གེ་སྤྲད་བཞག་ཡ་བྱས་ཏེ་ཅིག་སྤྲོད་ཐུབ་ཡ་བྱས་ཏེ་གསལ་བོ་ཅིག་ང་ཚོ་བྱེད་ཐུབ་ཡ་མི་འདུག་ད་ཡིན་ད་གང་ཡོང་ཅི་ཡོང་ཁྲིམས་དང་མཐུན་པའི་ཐོག་ནས་གང་ཐུབ་ཡ་དེ་ཅིག་བྱེད་དགོས་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་སྦེལ་ཇམ་བོད་རིགས་ཚོགས་པའི་གི་ངོས་ནས་ད་ལྟ་ང་ཚོ་བོད་ཡིག་གི་སློབ་གྲྭ་ཚུགས་ནས་ད་ལོ་2་ལྷག་ཆགས་ཀྱི་ཡོད། ཨ་ནི་བོད་ཡིག་སློབ་གྲྭ་ད་ལྟ་ཤེས་རབ་སྣང་བྱེད་སློབ་གྲྭ་ཟེར་ནས་སྐྱབས་མགོན་རིན་པོ་ཆེའི་མཚན་གནང་། ཨ་ནི་སློབ་གྲྭ་གི་དགེ་རྒན་གསུམ། ཨ་ནི་ད་ལྟ་སྐད་ཡིག་འཛིན་གྲྭ་གསུམ་ཡོད། ཨ་ནི་རིག་གཞུང་གི་ད་ལྟ་ག་རེ་ཟ་དེ་སྒྲ་སྙན་དང་དེ་གའི་སྦྱོང་བརྡར་བྱེད་མཁན་འཛིན་གྲྭ་གསུམ་བྱས། ཨ་ནི་གཟའ་ཉི་མ་རྟག་པར་འདུག་སེ་ང་ཚོ་ཚོགས། ཨ་ནི་དགེ་རྒན་དེ་ཚོ་ངོ་མ་ས་ར་མཐོ་སློབ་ཏུ་བསྟེན་བྱེད་འཇོག་དགེ་རྒན་ཉམས་མྱོང་ཡོད་མཁན་འདུག་བྱས། ཨ་ནི་འདིའི་ཐོག་ནས་ཀྱི་དགེ་རྒན་དེ་ཚོ་ཀྱི་གླ་ཆ་དང་ཚོགས་ཁང་གི་གླ་ཆ་དེ་ཚོ་བོད་རིགས་ཚོགས་པའི་ངོས་ནས་ཀྱི་བཏང་འདུག་བྱས་ནས་ད་འདི་ཆར་འགྲོ་བཞིན་པ་ཅིག་ད་གཙོ་ཆེ་ཤོས་དེ་མང་ཚོགས་ཀྱི་རྒྱབ་སྐྱོར་རེད་བ། མང་ཚོགས་ཀྱི་རྒྱབ་སྐྱོར་ཅིག་མེད་པ་ཡིན་ན་ཨ་ནི་རྗེས་ལུས་མི་གཅིག་གཅིག་གིས་ཞེ་དྲག་ཞིག་བྱེད་ཐུབ་ཡ་གལ་ཆེ་མི་འདུག་དེ་ཡིན་ན་ད་དེ་རིང་ཆ་ལ་མང་ཚོགས་རྒྱབ་སྐྱོར་གང་ལ་གང་འཚམ་ཡག་པོ་ཆགས། ཨ་ནི་གཙོ་བོ་ད་ཕ་མ་དེ་ཚོ་ཡིན་ན་སྤུ་གུ་དེ་ཚོ་སློབ་གྲྭ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བ་ཡ། སོ་སོའི་གི་སྤུ་གུ་དེ་སོ་སོའི་གི་བོད་མི་རིགས་ཀྱི་རིག་གཞུང་དང་སྐད་དང་ཡི་གེ་དེ་ཤེས་དགོས་པ་དེ་སོ་སོའི་གི་ངོས་འཛིན་ཞིག་བྱས། ད་གཏོང་ས་གི་ཁོར་ཡུག་དེ་འདྲ་ཞིག་ཡོད་པའི་སྐབས་ལ་ཁོར་ཡུག་དེ་ལ་རྒྱབ་སྐྱོར་བྱེད་ཡ་དེ་ཁོར་ཡུག་དེའི་ཐོག་ལ་ཨ་ནི་ཅིག་ལས་ཀ་བྱེད་མཁན་འགོ་ཁྲིད་མཁན་ག་རེ་ཡིན་ན་ཡང་ཅིག་འགྲིག་མ་འགྲིག་དང་འདོད་བློ་ཁེངས་མ་ཁེངས་ཡོད་ན་ག་དུས་ཞུས་པ་ཡིན་ན་ནི་ཁོ་གཙང་མ་ཆགས་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ད་ལྟའི་ཆ་ལ་ ཡག་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་ཆོས་རིག་འཛིན་སྐྱོང་ཁོངས་ཀྱི་སློབ་གྲྭ་ཡོད་རེད། བོད་ཡིག་སློབ་གྲྭ་ཟེར་ནས་གང་ཅི་ཚོགས་བཞིན་པ་རེད། དེ་ཚོ་བྱས་དུས་ད་ང་ཚོས་སྤྱིར་བཏང་སྦེལ་ཇམ་དང་ད་སུད་སི་འདྲ་བོ་བསྡུར་བ་ཡིན་ན། སྔ་མ་ནས་བོད་པ་ཤུགས་ཆེན་པོ་བྱས། སྔ་མ་ནས་ཅིག་ག་རེའི་ཐོག་ནས་གོམ་པ་གང་ལངས་ཚར་རྒྱུ་ཆགས་ཀྱི་རེད་བ། བོད་པ་ད་གཞི་ནས་སྦེལ་ཇམ་འདྲ་ཆགས་ནས་ད་ལྟ་གཞི་ནས་ད་ཅིག་ཡག་ཐག་ཆོད་ཆགས་ཤོག་ཡིག་ཆ་དེ་ཚོ་གནས་སྡུད་ཆགས་འགྲོ་གི་འདུག་ཨ་ནི་ཅིག་ཡང་ཚོགས་པའི་མཐུན་རྐྱེན་རེད། གང་ཅིའི་ཐོག་ལ་ཡག་པོ་ཞེ་དྲག་ཆགས་འགྲོ་གི་འདུག་ཟེར། ཨ་ནི་སྤྱིར་བཏང་ང་ཚོའི་ཚོགས་པ་ཕན་ཚུན་རེད། ཨ་ནི་ཅིག་རྒྱུན་ལས་ནང་ཁུལ་རེད། ཚོགས་མི་ནང་ཁུལ་རེད། དེ་འདྲའི་ཐོག་ལ་ཡང་ང་ཚོ་ཅིག་ཐབས་ལམ་གྱི་ཐོག་ནས་བོད་པའི་སྤྱི་ཚོགས་ནང་ད་ལྟ་ཡུ་རོབ་ནང་ཡག་ཤོས་མེད་ན་སྡུག་ཤོས་མ་རེད། ཨ་ནི་ང་ཚོ་དཔྱ་ཁྲལ་ལག་དེབ་ཀྱི་དུས་ཚོད་སྐོར་ལ་ཡིན་ན་སྦེལ་ཇམ་ནང་ནས་ད་ལོ་རེ་ནས་ཡང་གྲངས་འཛིན་འཕར་བསྡད་ཡོད་རེད། ད་ལྟའི་ཆར་སྦེལ་ཇམ་གྱི་ས་གནས་མི་འབོར་ཤུགས་ཆེ་ས་ལ་ང་ཚོའི་བོད་རིགས་ཚོགས་པ་རང་འགན་ལེན་བྱས་ནས་ཨ་ནི་དཔྱ་ཁྲལ་ལག་དེབ་བསྡུས། ཨ་ནི་གང་ཡིན་ཟེར་ན་ང་ཚོ་དཔྱ་ཁྲལ་ལག་དེབ་ད་བོད་པ་དེ་ཚོ་སྤྲད་འདོད་མེད་པ་དེ་འདྲས་མེད་པ་ཡིན། ད་ང་ཚོ་ས་གནས་དོན་གཅོད་ཅིག་རེད་བ། དོན་གཅོད་ཀྱི་ལོ་རེ་ནང་སྐོར་ར་རྒྱག་འོང་། དེ་སྐབས་དེ་ཅིག་མ་ཤེས་ན་དེ་ནི་སོ་སོ་ཕར་སྤྲད་ག་འགྲོ་མ་ཐུབ། ཨ་ནི་དོན་གཅོད་ཀྱི་ད་ཕྱག་ལས་མང་པོ་ཞེ་དྲག་ཡིན་ཙང་ཡང་ཅིག་གནང་ཐུབ་མ་ཆགས་འགྲོ་རེད་བ། དེ་འདྲའི་ཐོག་ནས་བོད་རིགས་ཚོགས་པའི་མཉམ་འབྲེལ་ཐོག་ནས་འདུག་བྱས་ནས་ཡག་པོ་ཞེ་དྲག་ཆགས་ཐུབ་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ནས་རྣམ་པ་གཉིས་ཀ་ལ་ད་དྲི་བ་ཡང་བསྐྱར་ཞུ་འདོད་བྱུང་སོང་། ད་རྩ་བའི་ད་ད་ལྟ་སྦེལ་ཇམ་བོད་རིགས་ཚོགས་པ་འདི་ད་ད་ལྟ་ད་ནས་ཀྱི་ད་སྤུན་སྲིང་གཞིས་ཆགས་ལས་གཞི་འདི་ལ་ད་དངོས་སུ་ད་ཅིག་རོགས་རམ་གནང་ཡ་གི་ཐག་གཅོད་བྱུང་ཡོད་ཅེས། ཨ་ནི་ཅིག་རོགས་རམ་གནང་མཁན་གྱི་ད་བོད་རིགས་ཚོགས་པ་ད་གཉིས་པ་དེ་ཆགས་བསྡད་ཡོད་རེད། ད་འདི་འདྲའི་འདི་རྣམ་པ་གཉིས་ཀྱིས་བལྟས་པ་རེད་ཅེ་ན། ད་ད་ལྟ་ཅིག་ང་རང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ནང་ལ་ད་བོད་རིགས་ཚོགས་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཅིག་རྣམ་པ་གཉིས་ཀྱིས་ད་ད་ནས་ཀྱི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདི་ཅིག་ད་ཅིག་གལ་ཆེན་པོ་བརྩི་གི་ཡོད་100%་རེད། འདི་ཡིན་དུས་སོ་སོའི་ངོས་ནས་ཅིག་གལ་ཆེན་པོ་ག་ཚོད་ཅིག་མཐོང་གི་འདུག་འདི་ལ་ཡང་སོ་སོའི་ངོས་ནས་དགོངས་ཚུལ་དུ་མ་ཟེར་ན་ག་རེ་ཡོད། འདི་དང་པོ་ཚོགས་གཙོ་གསུང་རོགས་གནང་ཞུ་གི་ཡིན། རེད། ད་ཁྱོད་རང་གསུངས་པ་ནང་བཞིན་རེད། ད་ལྟ་སྤུན་སྲིང་གཞིས་ཆགས་སྒྲུབ་ཡ་དང་པོ་ད་ང་ཚོས་ད་རང་ལ་གཞིས་ཆགས་ཐོབ་ཡང་དགོས་པ་དེ་ནི་དང་པོ་ཨ་ནི་བཀའ་ཤག་གི་ཨ་ནི་ད་ལྟ་ང་ཚོས་ལྟ་གྲུབ་གསུམ་གྱི་ནང་ཅིག་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས། ང་ཚོ་སྐབས་དེ་གི་རྒྱུན་ལས་ཀྱི་ཐོག་ནས་རེད་བ། དེ་བརྩི་བ་ནང་བཞིན་དེ་ད་ང་ཚོས་ཨ་ནི་རང་ལ་གཞིས་ཆགས་དང་བཅར་བ་རེད། ང་རང་དངོས་སུ་ཕ་གིར་བཅར་ནས་ཨ་ནི་ཚང་མ་ཅིག་བལྟ་འོང་དུས་དཔེ་མི་སྲིད་ཀྱི་སྐྱོ་བོ། ཨ་ནི་ལྷག་པར་དུ་ད་ལོ་རྒན་གོག་ཡོད་རེད་བ། ལོ་རྒན་གོག་ད་ཅིག་པཱ་ལགས་མ་ལགས་དེ་འདྲའི་ལོ་100་ཞིག་དེ་འདྲ་སླེབས་སོང་ཆོག་ཨ་ནི་ཅིག་བུ་བཅོལ་དང་དེ་འདྲའི་ཞེ་དྲག་ལྟ་རྟོག་བྱེད་མཁན་མེད་མཁན། ཨ་ནི་གཞུང་གི་ད་ལྟ་ང་ཚོ་རྒན་གསོ་དང་དེ་འདྲའི་ཚོ་མེད་འཇོག་བྱེད་རེད་བ། དཀའ་ངལ་ཡོད་དེ་འདྲ་བྱེད། ད་གཙོ་ཆེ་ཤོས་དེ་དེ་ག་རེ་ཟེར་གི་མཐོང་དགོས་ཟེར་ན། ང་ཚོ་གི་སོ་སོ་གི་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་འདུག་ཟེར་ན། ད་ང་ཚོ་བོད་ཤོར་ནས་ཁོ་ཚོ་སླེབས་ཏེ་ས་མཚམས་དེ་འདྲ་ཅིག་ལ་རེད། ཁོ་ཡི་དེ་འདྲ་ཅིག་ནང་ལ་མི་ཚེ་དེ་ཅན་དེ་ཞེ་དྲག་ས་ཆ་དེ་ག་རེ་ཟེར་དགོས་རེད། ཕུན་སུམ་ཚོགས་པོ་འདྲ་པོ་ཞིག་བྱས། ཨ་ནི་དེ་འདྲའི་ཡིན་དུས་ད་ཅིག་ལོ་དེ་འདྲའི་ཅིག་གི་ནང་ལ་འཚོ་བ་སྐྱོ་བོ་འདྲ་པོ་ཅིག་བསྡད་དེ། ད་ད་རེས་ཀྱི་དེ་རིང་ང་ཚོ་གཞིས་ཆགས་ལ་ཕོན་ཆེན་པོ་ཞེ་པོ་ཅིག་སླེབས་དགོས་རེད། ད་དེ་འདྲའི་གི་ཐོག་ནས་འདི་མཉམ་རུབ་བྱས་ཐུབ་ཡ་དེ་ཅིག་བྱས་ནས་ཅིག་ད་ཅིག་ཚད་གཞི་དུ་མ་སོང་ན་འདི་འདྲའི་ཅིག་བྱས་ཐུབ་རེད་ཟེར་ཞུ་ཐུབ་ཡོད་མ་རེད། ད་ག་རེ་དཀའ་ངལ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཅིག་འཕྲལ་སེལ་ཅིག་བྱེད་ཐུབ་ཡིན་ན། ཨ་ནི་ཆོས་ཕྱོགས་དང་འབྲེལ་ན་དགེ་བ་ཆེན་པོ་ཅིག་ཨ་ནི་ང་ཚོ་མི་རིགས་གཅིག་གི་ངོ་བོ་བཤད་པ་ཡིན་ན་མཐུན་ལམ་རེད། ད་ཅིག་ཨ་ནི་ཅིག་ལྷག་པར་དུ་ད་ང་ཚོ་ཅིག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་སྙིང་རྗེ་ཟེར་ཅིག་ཡོད་རེད་བ། དེ་འདྲའི་མང་པོ་ཅིག་གི་ཆ་ནས་བཟོས་པ་ཡིན་ན་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཤག་བསམ་གྱི་འདུག་དེ་སྤྱིར་བཏང་ཁོ་རང་གཞིས་ཆགས་ཁོ་རང་ནང་སྐྱོ་པོ་དེ་འདྲའི་ཆགས་དུས་ཙང་ང་ཚོ་ཅིག་སླེབས་པའི་སྐབས་ལ་སེམས་ཀྱིས་མ་བཟོད་པ་ཅིག་ཡོང་གི་འདུག་བ། ཚོར་བ་ཅིག་ཤུགས་ཆེན་པོ་ཡོང་གི་འདུག་བ། འོ་དེ་ཆ་ནས་ནི་ད་མ་འོངས་པ་ད་ལྟ་ང་ཚོ་སྐབས་ད་བོད་རིགས་ཚོགས་པའི་སྐབས་རྗེས་ནས་ད་ལྟ་སྐབས་དྲུག་པ་རེད། ང་ཚོ་ད་དྲུག་པ་ནས་བདུན་པ་བརྒྱད་པ་ཅིག་ཡོང་དགོས་རེད་བ། དེ་རིམ་པའི་ཐོག་ནས་ད་འགྱུར་བ་ད་ཡོང་ཅིག་སྐབས་སོ་སོ་གི་རྒྱུན་ལས་སོ་སོའི་སྐབས་ལ་ཕྱག་ལས་གནང་སྟངས་ག་འདྲ་ཡོང་དགོས་འདུག་ཤེས་གི་མ་རེད། ད་ད་ལྟའི་ཆ་ལ་ང་ཚོ་ལས་གཞི་དེ་མ་ཅིག་བཏིང་ནས་ནི་ག་ཅིག་མ་ནི་མ་རིམ་པས་འགྲོ་ཐུབ་ཡ་ཅིག་ཡོད་རེད་བ། དེ་རེ་བ་ཞུ་ཡི་དེ་ཡོད། ན་དྲུང་ཆེ་ལྷག་པ་ཚེ་རིང་ལགས། འདི་ཐོག་ལ་ག་རེ་དགོངས་ཀྱི་འདུག་ཅིག་སྤུན་སྲིང་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ཅིག་གཞིས་ཆགས་ཁག་སྤུན་སྲིང་སྒྲིག་ཡས་འདི་ཅིག་གནད་འགག་མ་སོང་ན་ག་ཚོད་ཅིག་ངོས་འཛིན་གནང་གི་ཡོད་ན། ལགས་འོང་། དེ་ད་ལྟ་ཚོགས་གཙོ་གསུངས་པ་བཞིན་བཟོ་རེད། སྤྱིར་བཏང་གི་བཀའ་ཤག་གི་ད་དགོངས་གཞི་རྒྱ་ཆེན་པོ་ཞེ་པོ་བཞེས་པའི་ཐོག་ནས་ད་ལྟ་ཅིག་གི་ད་ལྟ་གྲུབ་གསུམ་ནང་ལོགས་ནས་ཅིག་རང་ཁ་རང་གསོ་ཟེར་ཏེ་ད་ང་ཚོའི་བོད་པ་གཅིག་གཅིག་ལ་ཕན་དེ་གལ་ཆེན་པོ་ཞེ་པོ་རེད་བ། དེ་དུས་ད་དམིགས་བསལ་གྱི་ད་གཞིས་ཆགས་དེ་གཞིས་ཆགས་ནང་ནས་ད་ཅིག་རང་དབང་ལ་ཟེར་འདི་དངོས་གནས་དྲང་གནས་དཀའ་ངལ་ཆེ་ཤོས་གཞིས་ཆགས་ཅིག་ཡིན་ས་རེད། ད་ང་ཚོ་ང་ད་ས་གནས་དངོས་སུ་མཐོང་མྱོང་ཡོད་མ་རེད། ཚོགས་གཙོ་པ་ཕེབས་བྱས་ཕ་གིའི་ས་གནས་ས་ཐོག་གཟིགས་ཟིན་པ་ཞེ་དྲག་དཀའ་ངལ་ཡོད་པའི་རྣམ་གནས་ཚུལ་ང་ཚོ་ཕ་གི་ལ་གསལ་བསྒྲགས་གནང་སོང་། ད་ལྟ་གཞིས་འགོ་ཁ་སང་རང་དབང་ལ་གཞིས་འགོ་ང་ཚོ་ཐུག་དུས་སྐབས་ལ་ད་ཁོ་རང་ཚོ་དེ་གནས་ཚུལ་དེ་ཚོ་ད་དཀའ་ངལ་ཤེས་དུས་སྐབས་ལ་ཏན་ཏན་ཨིན་འདྲ་འདྲ་པོ་ཅིག་ད་ང་ཚོ་དཀའ་ངལ་ཆེན་པོ་ཡོད་པའི་རྣམ་པ་དེ་མཐོང་སོང་རེད་བ། ད་ཡིན་ན་དེ་གཅིག་ང་ཚོ་གི་ད་གོང་དུ་ངས་ཞུས་པ་ཡིན། ད་ལྟ་དངུལ་གཅིག་པུ་མ་ཡིན་པ། གཅིག་གཅིག་ལ་འབྲེལ་བ་བྱེད་ཡ་དང་མ་འོངས་པ་ང་ཚོ་རྒྱུན་རིང་པོ་ལྷག་སོང་ན་དེ་ཚོའི་ཐོག་ནས་དངོས་གནས་དྲང་གནས་ང་རང་ཚོ་བོད་པ་གཅིག་གཅིག་ཡ་གཅིག་གི་ད་དངུལ་གྱི་འབྲེལ་བ་གཅིག་བྱེད་དུས་སྐབས་ཁོ་རང་བཞིན་གྱི་ངོ་ཤེས་ཀྱི་འགྲོ་གི་རེད་བ། ཁོ་རང་བཞིན་ངོ་ཅིག་ཤེས་དུས་ཀ་ཕར་ཚུར་འབྲེལ་བ་བྱས་ན་སྟབས་ཅིག་ག་དུས་ཡིན་ན་ང་ཚོ་གི་ཨ་ར་ཅིག་གི་ཕ་གི་ལ་ཅིག་འབྲེལ་བ་ཅིག་ཅིག་བྱེད་དུས་ཀ་ཚང་མས་ཨ་ནི་ཅིག་སྤུན་ཀྱག་འདྲ་པོ་ཅིག་ངོ་ཤེས་དུས་ཀ་ལ་ཁོ་ག་དུས་འདི་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་རེད་བ། ཨ་ནི་མ་འོངས་པ་ལ་ད་ལྟ་གོང་དུ་ང་ཚོ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་གུང་སེང་འདྲ་འགྲོ་གི་ན་ཨ་ནི་ཅིག་ཕ་གི་ལ་སྦེལ་ཇམ་ནང་ལ་གཏན་སྡོད་བྱེད་མཁན་ཨ་ནི་མི་རྒྱ་གར་ནང་ལོགས་ལ་སྤྱིར་བཏང་ཅིག་ད་གཉེན་སྤུན་ད་ག་གེ་མེད་པ་ཡིན་ན་དེ་འདྲའི་ཐོག་ཕ་གིར་གུང་སེང་འདྲ་ཕྱིན་ན་ཁོ་སྤུན་ཀྱག་ཆགས་བསྡད་ཀྱི་རེད། ཕ་གིར་རང་དབང་ལ་གཞིས་ཆགས་མི་ག་ཚོད་ལ་ཅིག་ངོ་ཅིག་ཤེས་བསྡད་ཀྱི་རེད། དེ་འདྲའི་བརྒྱུད་ནས་མང་པོ་ཅིག་ངོ་ཤེས་དུས་ཁོ་ངོ་ཤེས་པའི་བརྒྱུད་ནས་བོད་པ་གཤིས་ཀ་ཡིན་ན་ཅིག་ཕ་གི་ལ་ཅིག་ཉམས་མྱོང་བསགས་འགྲོ་གི་རེད། ཅིག་ཅིག་འབྲེལ་བ་ཡིན་ན་ཆགས་འདུག་དེ་འདྲའི་འབྲེལ་བ་ང་ཚོ་ཅིག་གོམ་པ་ཅིག་སྤོས་ཐུབ་ན་ཁོ་ག་རེ་ཟེར་ང་ཚོ་གི་སྤྱི་དང་སྒེར་གཉིས་ཆར་ཕན་བསྡད་ཀྱི་རེད་བ། དེ་སྤྱི་བཏང་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ད་ང་ཚོ་དངུལ་བཏང་ཡ་གཅིག་པོ་མ་ཡིན་པའི་དེ་དང་འབྲེལ་བ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད། དེ་མུ་མཐུད་ནས་ཕལ་ཆེར་ང་ཚོ་གཅིག་ལས་བྱེད་པ་བརྗེ་པོ་བརྒྱབ་པ་ཡིན་ན་ག་ཚོད་ཐུབ་དེ་གནས་ཀྱི་རེད་བསམ་གྱི་ང་ཚོ་ཡིད་ཆེས་ཡོད་རེད་བ། ལགས་སོ། རྣམ་གཉིས་ཀ་ཐུགས་རྗེ་གནང་། མཚམས་འདི་ནས་ད་ད་ནས་ཀྱི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ཆར་ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་ཨ་ནི་རང་དབང་ལ་བོད་མིའི་གཞིས་ཆགས་ལ་ཡ་ཨ་ནི་སྤུས་སྲིང་གཞིས་ཆགས་ཀྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རོགས་རམ་གནང་ཡས་ཀྱི་ཐག་གཅོད་བྱུང་ཡོད་པ་རེད། འདི་དང་འབྲེལ་བའི་སྐོར་ལ་ཨ་ནི་དེ་རིང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུས་ཡིན། ཨ་ནི་ད་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཐུབ་བསྟན་དཔལ་སྐྱིད་ལགས་དང་། ད་ག་ནང་བཞིན་གྱི་ཨ་ནི་དྲུང་ཆེ་ལྷག་པ་ཚེ་རིང་ལགས་གཉིས་ཡིན། རྣམ་པ་གཉིས་ཀ་ང་ཚོའི་གི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ།